ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་གནས་ཚུལ་དམིགས་བསལ་ཅིག་ཐོན་བཞིན་པ་ཅིག་འདུག་དེ་ག་རེ་རེད་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཧ་ཅང་གི་སྔོན་ཐོན་ཆེ་བ་དང་དེ་བཞིན་ཉེན་ཁ་ཆེན་པོ་བཟོ་སྲིད་པའི་གི་བར་སྣང་གི་འཁོར་སྐར་དེ་འདྲ་ཅིག་ད་གསར་སྐྲུན་བྱས་ཡོད་པ་ཟེར་གི་རེད་བ། དེ་ད་ལྟ་ཁོ་རང་ཚོ་གིས་དེ་ནས་བར་སྣང་ཁམས་ལ་སྐོར་ཞིབ་བྱེད་ཀྱི་ཡིན་པའི་གི་གང་ལྟར་དེ་འདྲ་གི་ཤེས་རྟོགས་བྱུང་བའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་22ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེང་རབས་ཀྱི་འཕྲུལ་ཆས་ནང་ལོགས་ནས་ད་སྔོན་ཐོན་ཆེ་ཤོས་ཀྱི་བར་སྣང་གི་འཁོར་སྐར་དེ་འདྲ་ཅིག་གསར་བཟོ་སྐྲུན་བྱས་ནས། ད་དེ་ཨ་ནི་བར་སྣང་ཁམས་ལ་ད་ལྟ་སྐོར་ཞིབ་བྱེད་བཞིན་པའི་དེ་འདྲ་གི་གནས་ཚུལ་ཐོན་པ། ད་ལྟ་དེ་ཨ་ནི་ཅིག་ཉེན་ཁ་ཆེན་པོ་ཅིག་ཆགས་བཅུག་འཛམ་གླིང་སྤྱི་ཡོངས་ལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་འདུག་དེ་དེ་འདྲ་ཡིན་ན་ཤེས་པའི་ཆ་ནས་དེའི་གི་རྩ་བའི་ཨ་ནི་ཁོ་རང་ཚོ་གི་ད་འཁོར་སྐར་འདི་ལྟ་བུ་བཟོ་སྐྲུན་བྱེད་ཀྱི་དེ་ཚོ་ཡིན་ན། ཆེས་ཐོག་མ་2023ལོ་ལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་དེ་གི་བརྒྱུད་རིམ་མང་པོ་ནང་ལོགས་ལས་དེ་ནས་དེ་འདྲ་གི་རིགས་ད་དཔེ་འདྲ་ཆ་བཞག་ན་འཁོར་སྐར་ཅིག་བཟོས་པ་ཡིན་ན། འཁོར་སྐར་ལབ་དུས་ཙམ་པ་ད་སེ་ཊི་ལའིཊ་ལབ་ནས་བར་སྣང་ཁམས་ལ་རྒྱུག་རྒྱུ་དེ་རེད་ནི་ལ་མི་རེད། དེ་ཡིན་ཙམ་པ་ད་འདི་ཚོ་ལ་རིགས་འདྲ་མི་འདྲ་གི་ཐོག་ནས་དེ་ནས་ཚོད་ལྟ་བྱེད་གི་བྱེད་གི་ད་འདི་ཚོ་གི་ནུས་པ་ག་འདྲ་ཟེར་ན་ཡར་གོང་མཐོར་གཏོང་དགོས་ཟེར་ཡ་གི། ད་གང་ལྟར་དེ་འདྲ་ཅིག་ཡོད་ནི་དུས་ཨ་ནི་མཐའ་མ་དེ་ལ་ད་ཁོ་རང་ཚོ་གི་ད་འཁོར་སྐར་དེ་རིང་ཁ་སང་གི་འཛམ་བུ་གླིང་གི་ད་འཕྲུལ་ཆས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་འཕྲུལ་ཆས་ཀྱིས་བཟོས་པའི་གི་འཁོར་སྐར་ད་སྔོན་ཐོན་ཆེ་ཤོས་ཅིག་ཡིན་པ་ལ་ད་དེ་འདྲའི་གི་བཟོ་སྐྲུན་བྱེད་ཐུབ་ཡོད་པ་དེ། དེ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ས་གོ་ལ་བར་སྣང་གི་ཐོག་ལ་སྐོར་ཞིབ་བྱེད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ནའང་ནི་ད་ཅིག་གོང་ཞུས་པ་ནང་བཞིན་གྱི་དེང་རབས་ཀྱི་འཁོར་སྐར་ནང་ལོགས་ནས་སྔོན་ཐོན་ཆེ་ཤོས་ཀྱི་དེ་འདྲ་གི་འཕྲུལ་ཆས་ཅིག་ཡིན་པ། དེ་དང་མཉམ་དུ་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འདི་ལོག་སྤྱོད་བྱས་པའི་ཐོག་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཆེན་པོ་ཅིག་ཆགས་མི་སྲིད་པ་མ་ཡིན་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཁྱད་ཆོས་དང་ད་དེ་ཚོ་གི་ཐོག་ལ་ཨ་ནི་ག་རེ་རེད་འདུག་ཟེར་ནས་དེའི་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན། ད་དང་པོ་དེ་འདི་གི་མིང་ལ་ག་རེ་ལབ་འདུག་ཟེར་ཙམ་པ། ལུའུ་ཀྲིན་10། དེ་ནས་ཨང་གྲངས་ཡིན་ན་4ཀླད་ཀོར་1། ཅན་མོ། དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་ད་འཁོར་སྐར་ཅིག་ཡིན་པ། སེ་ཊི་ལའིཊ་ལབ་ནས་ད་བར་སྣང་ཁམས་ལ་འཕྲུལ་ཆས་འཛམ་བུ་གླིང་གི་སྐོར་སྐྱོད་བྱས་ནས་དེ་ཚོ་བརྒྱུད་ནས་དེ་ནས་དེང་རབས་ཀྱི་ད་འཕྲུལ་ཆས་མང་པོ་ཞིག་ས་ཐོག་ནས་ཕར་ཚུར་སྐོར་སྐྱོད་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་ཡོང་ནི་ལས་མ་རེད། འོ་ད་དེ་འདྲ་གི་འཁོར་སྐར་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ནས་དེ་དང་མཉམ་དུ་ལས་ད་འདིའི་གི་ནང་ལོགས་ལ་ད་གཏེར་རྫས་ག་རེ་བེད་སྤྱོད་བཏང་ཡོད་ཟེར་རྒྱུ་རེད་བ། ད་འཕྲུལ་ཆས་དེ་འདྲ་བཟོས་པ་ཡིན་ན་དེ་རིང་ཁ་སང་གཙོ་བོ་འདི་ནང་ལོགས་ལ་སྤྱོད་རྒྱུ་གི་གཏེར་རྫས་དགོས་ཀྱི་ཡོད་རེད་བ། ད་གཏེར་རྫས་མེད་པ་ཡིན་ན་དེ་ནི་འཕྲུལ་ཆས་བཟོ་ཐུབ་ཀྱི་ཟེར་རྒྱུ་དེ་ཡོང་རྒྱུ་མེད་པའི་གི་གནད་དོན་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་གང་ལྟར་དེ་འདྲ་ཅིག་འཕྲུལ་ཆས་ནང་ལོགས་ལ་ད་གཏེར་རྫས་བེད་སྤྱོད་གཏོང་རྒྱུ་དེ་གནད་འགག་ཆེ་ཤོས་ཅིག་ཡིན་དུས། དེ་རིང་ཁ་སང་གི་འཛམ་བུ་གླིང་གི་ཚོང་འབྲེལ་དང་དེ་འདྲ་གི་ཐོག་ལ་བལྟ་བ་ཡིན་ན། ག་ནང་ལས་ཀྱི་འཕྲུལ་ཆས་བཟོ་ས་གི་གཏེར་རྫས་དེ་ཚོ་མང་བ་དང་། དེ་ཚོ་གི་རིགས་ད་ཅི་ཟེར་དགོས་རེད་གོ་ཅིག་དམིགས་བསལ་གྱི་འབྱུང་ཁུངས་འདྲ་ཡག་ག་ཡོད་པ་ཡིན་ན། རྒྱལ་ཁབ་དེ་ལ་རང་བཞིན་གྱི་ད་དཔལ་འབྱོར་དང་དེ་ཚོ་གི་ཐོག་ནས་དམིགས་བསལ་གྱི་ད་ཅིག་ཡར་ཐོན་ཡོང་རྒྱུ་གི་གནད་དོན་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་དེ་དེ་འདྲའི་བེད་སྤྱོད་གཏོང་བའི་ཐོག་ནས་འཛམ་བུ་གླིང་གི་དབང་སྒྱུར་བྱེད་རྒྱུ་གི་ཐོག་ནས་གནད་དོན་ཆགས་བསྡད་དེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་ཡིན་ན་ད་འཛམ་གླིང་ནང་ལ་ཆེས་དཀོན་པའི་གི་གཏེར་རྫས་མང་པོ་གི་རིགས་ཨ་ནི་ཅི་ཟེར་དགོས་རེད་གོ་ཅིག་འགྲེམས་སྤེལ་བྱེད་མཁན་དང་དེ་ནས་འདོན་སྤེལ་བྱེད་མཁན་ཟེར་ན་མི་འདུག་དེ་ཚོ་རིགས་ཆེ་ཤོས་ཡིན་དུས། དེའི་གི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་རྒྱལ་ཁབ་མང་པོ་གི་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱ་སྤྱོད་ངན་པ་ཅི་འདྲ་ཅིག་ཡིན་པ་ཡིན་ན་ཀྱང་འདི་ལ་དེ་ཙམ་གྱིས་ཁ་གཏད་བཅག་མི་ཕོད་ཡ། ཁུ་སིམ་སིམ་བསྡད་དགོས་ཡ། མགོ་བོ་སྒུར་དགོས་ཀྱི་གནད་དོན་ཅིག་དེ་ཚོ་གི་ཚོང་ལས་ཀྱི་ཐོག་ནས་རང་བཞིན་གྱི་ད་ལྟ་གཏེར་རྫས་གལ་ཆེན་པོ་འདི་ཚོ་ལ་ཐུག་གི་ཡོད་པ་ཟེར་གི་རེད་བ། ད་ལྟ་དེ་འདྲ་ཅིག་བཤད་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་རེས་འཕྲུལ་ཆས་འདི་ནང་ལོགས་གཏེར་རྫས་བེད་སྤྱོད་གཏོང་རྒྱུ། ད་གཏེར་རྫས་ནང་ལོགས་རིགས་འདྲ་མི་འདྲ་ཡོད་དུས་འདི་ནང་ལོགས་བེད་སྤྱོད་གཏོང་རྒྱུ་གི་གཏེར་རྫས་དང་དེ་འདྲ་ཡིན་ན། ག་ལིམ་ནའི་ཊྲེ་ཊི་ལབ་ནས་འདི་ལབ་འདུག་ད་ཁོ་རང་ཚོ་གི་གཏེར་རྫས་ཀྱི་ཨང་གྲངས་ཅིག་ཡོད་རེད་བ། ཨང་གྲངས་ཟེར་དུས་ཙམ་པ་ཨང་གྲངས་ཟེར་གྱི་མི་འདུག་འདི་གི་མ་ཡི་གེ་ཐུང་ཐུང་བཟོ་རྒྱུ་ཡོད་རེད་བ། དེ་དེ་འདྲ་ཡིན་ནའང་GAN ལབ་ནས་འདི་འདྲའི་བཏགས་གི་འདུག་ད་དེའི་གི་བཟོས་པའི་གི་ཨ་ནི་དེང་རབས་ཀྱི་འཕྲུལ་ཆས་ནང་ལོགས་སྤྱོད་རྒྱུ་གི་ འཕྲུལ་ཆས་ཆུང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 ་དེ་འདྲ་ཡོད་རེད་བ། ཆིབ་སི་ལོ་ཡ། འོ་ད་དེ་འདྲ་གི་བཟོས་པའི་གི་ཨ་ནི་ད་ལྟ་གི་ཆིབ་སི་དེ་འདྲ་འདི་གི་ནང་ལོགས་ལ། ད་འཁོར་སྐར་འདི་ནང་ལོགས་ལ་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ། རྒྱལ་ལུང་ལོ་ཡག་གི་གཏེར་རྫས་འདི་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འཛམ་བུ་གླིང་ཁྱོན་ཡོངས་ནས་བརྒྱ་ཆ་95ཙམ་ཅིག་འདི་གི་ཐོག་ལ་ཁོ་རང་ཚོ་གི་སྟངས་འཛིན་ཡོད་པ་དེ་འདྲ་གི་ཞིབ་ཆ་བྱས་པའི་གི་མང་པོ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་འདི་ཚོ་གི་རེད། དམིགས་བསལ་གི་ཅི་ཟེར་གི་རེད་བར་སྣང་ཁང་གི་ད་སྔོན་ཐོན་ཆེ་ཤོས་ཡིན་པའི་བཤད་བསྡད་པའི་གི་འཁོར་སྐར་འདི་ལྟ་བུ་བཟོ་དགོས་ཡོད་ན་ད་འདི་རྒྱལ་ལུང་ལོ་ཡ། རྒྱལ་ལུང་ནའི་ཊྲེཊ་ལོ་ཡ་གཏེར་རྫས་འདི་ཚོ་མེད་ཐབས་མེད་པ་ཡིན་དུས་ཙམ་པ་ད་དེའི་བརྒྱ་ཆ་དེ་འདྲ་ཕོན་ཆེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་སྟངས་འཛིན་འོག་ལ་ཡོད་བསྡད་པ་ཆགས་དུས་ནི་རྒྱལ་ཁབ་གཞན་པ་དེ་ཚོ་གི་བཟོ་རྒྱུ་དེ་དཔེ་མི་སྲིད་ཀྱི་ཁག་པོ་ཆགས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གནས་ཚུལ་རེད་དེ་ཤག་ད་འཛམ་བུ་གླིང་ལ་མེད་པ་བཤད་གི་ཡོད་མ་རེད། ཡོད་པ་ཡིན་ན་ཀྱང་ཧ་ལས་པ་གི་ཉུང་ཉུང་། ད་བརྒྱ་ཆ་95ཙམ་ཁོ་རང་ཚོ་གི་ད་སྟངས་འཛིན་འོག་ལ་ཡོད་བསྡད་པ་ཟེར་དུས་བརྒྱ་ཆ་5ཙམ་ཅིག་ད་འཛམ་བུ་གླིང་གཞན་པ་ཚང་མ་ལ་བགོ་བཤའ་རྒྱག་དུས་དཔེ་མི་སྲིད་ཀྱི་ཉུང་ཉུང་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་མི་འདུག་འོ་དེ་འདྲ་ཅིག་བཤད་གི་འདུག་ད་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་འཁོར་སྐར་ལུའུ་ཏི་ཁྲེན་སི་ལོ་ཡ། ལུའུ་ཏི་ཁྲེན་སི་ལོ་ཡ་འདི་འདྲ་ཡིན་ན། ད་ས་གོ་ལ་ནས་ཡར་རྒྱང་ཐག་རིང་ལུགས་ཀྱི་ཐོག་ནས་བལྟ་འོང་དུས་བར་སྣང་གི་ཐོག་ལ་ཨ་ནི་འདི་གི་རྒྱུ་ལམ་འདྲ་དེ་མ་སོང་ན་རྒྱང་ཐག་དེ་སྤྱི་ལེ་ག་ཚད་རེད་འདུག་ཟེར་ཙམ་པ་སྤྱི་ལེ་36000ཐམ་པ་གི་རྒྱང་ཐག་ཡོད་པ་ཟེར་གི་རེད་བ། ད་དེ་འདྲ་གི་མཚམས་ལ་ཨ་ནི་ཁོ་རང་ཚོ་གི་ད་འཁོར་སྐར་འདི་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་འཁོར་སྐར་ཟེར་ཡོང་དུས་ཙམ་པ་ད་འཛམ་བུ་གླིང་གི་དམིགས་བསལ་གི་ས་གོ་ལ་གི་བར་སྣང་གི་ནང་ལོགས་ལ་བཞག་ནས་དེ་འཁོར་སྐར་མང་པོ་ཅིག་འདྲ་ཡིན་ན། ད་ཅི་ཟེར་གི་རེད་ཅིག་འདུག་ཟེར་ནས་རང་འཁོར་གི་ཐོག་ནས་རྒྱུག་བསྡད་ཡག་གི་དེ་འདྲ་གི་གནས་ཚུལ་ཡོད་ཟེར་བ། དེ་ད་རེས་འདི་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་རྦད་དེ་ས་ཆ་གཅིག་གི་ཐོག་ལ་འདུག་ཐུབ་ཡག་གི་ཧ་ལས་པ་གི་ཡུན་རིང་འདུག་ཐུབ་ཡག་གི་དམིགས་བསལ་གྱི་ཁྱད་ཆོས་ཡོད་ཚུལ་བཤད་བསྡད་པ་ཟེར་གི་རེད་བ། འཁོར་སྐར་འདི་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་འདིའི་གི་ཨ་ནི་ཅིག་ད་ས་གོ་ལ་གི་བར་སྣང་གི་ཐོག་ལ་བཙུགས་འོང་དུས་ད་དེའི་གི་ལས་ཀ་བྱེད་ཡ་ཅིག་རེད་བ། ལས་ཀ་བྱེད་རྒྱུ་དེ་འདྲ་ཡིན་ན་ད་འཛམ་བུ་གླིང་གི་འཁོར་སྐར་མང་པོ་གཅིག་གི་ཡིན་ན་དུས་ཡུན་དེ་ཙམ་གི་རིང་པོ་བྱེད་མི་ཐུབ་ཡ་ནུས་པ་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད་དེ། ཡིན་པ་ཡིན་ནི་ད་རེས་ཀྱི་འཁོར་སྐར་འདི་གི་ཡིན་ན་ཆུ་ཚོད་24གི་ནང་ལོགས་ལ་ཨ་ནི་ཅིག་གནས་ཚུལ་ག་རེ་ཡིན་ན་དེ་ཚོ་ཏག་ཏག་སྟངས་འཛིན་བྱེད་རྒྱུ་དང་དེ་འདྲའི་གི་ནུས་པ་ཆེན་པོ་ཡོད་རྒྱུ་དེ་དེ་ས་ཁུལ་བྱེ་བྲག་པ་གཅིག་ཏག་ཙམ་མ་ཡིན་པ་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཡོངས་རྫོགས་པ་ལ་སྙོབ་ཐུབ་ཡག་གི་དམིགས་བསལ་གི་ད་འཕྲུལ་ཆས་ཀྱི་མཉེན་ཆས་ལྟ་བུ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་བ། Global Surveillance ལོ་ནས་དེ་འདྲའི་ཅིག་ད་ཤུགས་ཚད་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་ཁོ་གི་སྙོབ་ཚད་འདྲ་དེ་ཡིན་ན། དེ་དང་མཉམ་དུ་ལས་དེ་ནི་གཞན་པ་གཅིག་ཅི་རེད་ཟེར་ན་ད་ཁོ་སྙོབ་ཚད་དེ་ཚད་ཡོད་ན་ད་སྟངས་འཛིན་བྱེད་རྒྱུ་ཡོད་རེད་བ། སྟངས་འཛིན་ག་རེ་ས་གོ་ལ་གི་ད་སྒང་ལ་ཡོད་པའི་གི་གནས་ཚུལ་མང་པོ་ཅིག་སྟངས་འཛིན་བྱེད་ཡོང་དུས་ན་གནས་ཚུལ་ད་ཅི་ཟེར་དགོས་རེད་ཅིག་གནས་ཚུལ་སྟངས་འཛིན་བྱེད་རྒྱུ་དེ་བརྒྱ་ཆ་གི་ཐོག་ནས་བཤད་ན་ས་གོ་ལ་གི་ཐོག་ནས་བརྒྱ་ཆ་ད་གསུམ་ཆ་གཅིག་འདྲ་ཅིག་འདིའི་གི་ཨ་ནི་སྟངས་འཛིན་བྱེད་ཐུབ་ཀྱི་ཡོད་པའི་གི་དམིགས་བསལ་གྱི་ནུས་པ་ཡོད་པ་ཟེར་གི་རེད་བ། དེ་ལོ་དུས་ཙམ་པ་ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་གི་གནད་དོན་ག་རེ་ཡིན་ན་དེ་ཚོ་མང་པོ་ཅིག་ལ་འདིའི་གི་སྙོབ་ཐུབ་ཡག་གི་ནུས་པ་རང་བཞིན་གྱིས་ཡོད་པ་དེ་བ། ད་གསུམ་ཆ་གཅིག་མ་གཏོགས་གཞན་པ་ག་རེ་བྱས་ནས་བྱེད་མི་ཐུབ་ཟེར་ཙམ་པ་གཞན་པ་གནས་ཚུལ་མང་པོ་ཅིག་འདྲ་ཡིན་ན་དེ་ནི་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་རང་རང་སོ་སོ་གི་དེ་འདྲའི་ཕར་འགོག་སྲུང་བྱེད་ཡག་གི་དམིགས་བསལ་གྱི་ནུས་པ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་ད་དེ་འདྲ་གི་ཧ་ཅང་གི་ཞིབ་ཆ་ཆེ་བའི་གི་ཨ་ནི་ཅིག་འདི་སྟངས་འཛིན་ཆེན་པོ་བྱེད་ཐུབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་ད་ད་ལྟ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་མཁན་སྙན་ཐོ་སྤྲོད་མཁན་དེ་ཚོ་གི་སྐད་ཆ་བཤད་པ་ལ་ལྟ་རྒྱུ་རེད་ཟེར་ནས་བསམ་རྒྱུ་ནང་ཐོན་བསྡད་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་འཁོར་སྐར་འདི་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་ད་འཁོར་སྐར་10པོ་གཅིག་ཡིན་པ་བཤད་ཀྱི་འདུག་ག་རེ་10པོ་གཅིག་རེད་ཟེར་ཙམ་པ་འཁོར་སྐར་སྔོན་ཐོན་ཆེ་ཤོས་ཀྱི་འཁོར་སྐར་ཅིག་ཡིན་པ་འདི་འདི་གི་འཛམ་བུ་གླིང་གི་གནད་དོན་མང་པོ་ལ་ཁོ་གི་རྗེས་འདེད་གཏོང་ཐུབ་རྒྱུ། དེ་བཞིན་གྱི་ཨ་ནི་ད་ཅིག་འཛམ་གླིང་གི་ཐོག་ལས་ད་དངོས་པོ་འགུལ་སྐྱོད་གཏོང་མཁན་གྱི་དེ་འདྲ་གི་རིགས་ཡིན་ན་རེད། གཞན་པ་དེ་འདྲ་ཡིན་ན་འདི་ཚོ་ལ་ཁོ་རང་གི་ཆེད་དམིགས་ཐོག་ནས་ཅིག་དེ་ནི་གནས་ཚུལ་རྐུ་མ་རྒྱག་རྒྱུ་འདྲ་དང་ད་དེ་འདྲ་གི་ཐོག་ལས་ཡིན་ན་ཏག་ཏག་བཟུང་ཐུབ་རྒྱུ་གི་ད་དེ་འདྲ་གི་ནུས་པ་ཡོད་པ་ཤེས་བསྡད་ཀྱི་འདུག་དེ་ཙམ་པ་ད་འདི་ལྟ་བུ་གི་འཁོར་སྐར་འདི་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ད་ལྟ་བར་དུ་ལས་ད་ཅིག་བར་སྣང་གི་འཁོར་སྐར་10པོ་དེ་འདི་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེའི་ཕྱོགས་གཅིག་ནས་བཤད་པ་ཡིན་ན་དེང་རབས་ཀྱི་འཕྲུལ་ཆས་ཡར་ཐོན་གྱི་ཐོག་ནས་ཨ་ནི་ཅིག་སྔོན་ཐོན་ཆེ་ཤོས་ཀྱི་འཁོར་སྐར་ཅིག་བར་སྣང་གི་ཐོག་ལ་ཡིན་པ། ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་འདི་སྔོན་ཐོན་ཆེ་ཤོས་དེ་འདྲ་ཅིག་ཡིན་ཙང་དེ་འདིའི་གི་ཁྱད་ཆོས་དེ་ཚོ་ཡིན་ན་དམིགས་བསལ་གཞན་པ་དང་མ་འདྲ་བ་ཡོད་ཙང་དེ་འདིའི་གི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ད་གནད་དོན་དེ་འདྲ་ལ་ལྷག་པར་དུ་གསང་བའི་གི་གནད་དོན་དང་ད་དེ་འདྲ་གི་ཐོག་ལ་ཡིན་ན་བདེ་འཇགས་དང་འབྲེལ་བའི་ཐོག་ནས་བཤད་ན་ཡང་ཉེན་ཁ་ཆེན་པོ་ཅིག་བཟོ་རྒྱུ་གི་རང་བཞིན་གྱི་ གནད་དོན་གཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆ་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱས་ཤོག་གནས་ཚུལ་སོང་ན་ང་ཚོ་མཉམ་ཏག་ཏག་ཡར་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།